ཨོ། ད་དབུས་གཙང་ཡར་རྒྱས་གླིང་གི་སྐད་འཕྲིན་ཚོགས་པ་འདི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་བློ་བཟང་ལགས་དང་ཚོགས་གཞོན་སྨན་པ་རབ་སྒྲོན་ལགས་རྣམ་པ་གཉིས་གཙོ་བྱས། སློབ་ཁྲིད་གནང་མཁན་གྱི་དགེ་བའི་བཤེས་གཉེན་ཆེན་པོ་རྣམ་པ་ལྷན་རྒྱས་དང་ཚོགས་ཞུགས་གནང་མཁན་གྱི་ཚོགས་མི་རྣམ་པ་ཡོངས་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་ཡ་དང་། རྣམ་པ་ལྷན་རྒྱས་ཚོ་སོ་སོ་ས་གནས་ག་བ་ཡོད་པ་ཡིན་ན་ཡང་ནད་མེད་ཚེ་རིང་ལུས་ཁམས་བདེ་ཐང་ངང་དུ་བྱ་བ་ལམ་འགྲོ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་ནས་ད་དེ་རིང་གུས་པ་གིས་ད་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ནས་རྣམ་པ་ལྷན་རྒྱས་ཚོ་ལ་ད་མཐུན་སྦྱོར་གཉེན་རྩིས་ཀྱི་སྐོར་ལ་རྩ་བའི་ས་བཅད་ལབ་ན་འདྲ། ད་དོན་ཚན་ཆུང་ཆུང་ཅིག་མར་ཞུ་ཆོག་པ་ཞུ་གི་ཡིན། ཨོ། ཐོག་མ་དེ་ལ་ཡ་ད་ང་ཚོ་མཐུན་སྦྱོར་གཉེན་རྩིས་ཞེས་པ་དེ་གོ་བ་ག་འདྲ་ཅིག་གི་ཐོག་ལ་ལེན་དགོས་ཀྱི་ཡོད་མེད་དང་། དེ་ནས་མཐུན་སྦྱོར་གཉེན་རྩིས་དེ་གལ་སྲིད་ང་ཚོས་ལག་ལེན་མ་བྱས་པ་དང་མ་ཤེས་པ་ཡིན་ན་དེ་ལ་སྐྱོན་ག་རེ་ཡོད་མེད་དང་། དེ་ནས་མཐུན་སྦྱོར་གཉེན་རྩིས་ཞེས་པ་དེ་ང་ཚོའི་བོད་ཀྱི་ད་སྲོལ་རྒྱུན་རིག་གཞུང་བཅུ་ཕྲག་ཡོད་པའི་ནང་ནས། དེ་ནས་ད་གཞུང་གི་སྡེ་ཚན་ག་བ་ནང་ལོགས་ལ་བསྟན་ཡོད་མེད་དང་། དེ་ནས་དེ་ག་ནང་བཞིན་ད་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ད་རྩིས་ཀྱི་རིག་པ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་ཡོད་མེད་དང་། དེ་ནས་ང་ཚོ་མཐུན་སྦྱོར་གཉེན་རྩིས་བྱེད་ཡོང་དུས་འདི་ལ་ཡ་ད་དོ་སྣང་ག་འདྲ་སྤྲད་དགོས་ཀྱི་ཡོད་མེད་དང་། འདི་ཚོ་སྐོར་ལ་ངས་དེ་ནས་མར་ད་ཕྲན་བུ་ཕྲན་བུ་ཅིག་མར་ཞུ་ཆོག་པ་བྱས། དེ་ནས་སྤྱིར་བཏང་ད་ང་རང་འདི་ཐོག་ལ་ཡ་དཔེ་མ་སྲིད་ཉམས་མྱོང་ཆེན་པོ་ཡོད་རྒྱུ་ཅིག་དང་། ཉམས་མྱོང་ཆེན་པོ་ཡོད་རྒྱུ་ཅིག་དང་ལག་ལེན་མང་པོ་འགྲོ་རྒྱུ་ཅིག་དམིགས་བསལ་དེ་འདྲའི་གང་ཡང་མ་ཡིན། ང་རང་ད་ལོ་ཁ་ཤས་ཀྱི་རིང་ལ་ཡ་སློབ་སྦྱོང་བྱས་ནས་ད་ལྟ་སློབ་མཐར་ཕྱིན་པ་དང་། དེ་ནས་ད་ལྟ་ལག་ལེན་བྱས་དང་བྱེད་བཞིན་པའི་གནད་འགག་ཅིག་ཡིན་པ་ཡིན་དུས། དེ་ནས་ངས་དེ་ནས་མར་བཤད་བཞག་རྒྱུ་དེ་ཚོ་ཚང་མ་ད་བརྒྱ་ཆ་100་ཡིན་པའི་ད་ངེས་པ་དང་། དེ་ནས་ཚང་མ་ཁུངས་ལྡན་ལུང་ལྡན་ཡིན་པ་དང་། དེ་ནས་འདི་ལ་ཡ་ད་རྣམ་པ་ལྷན་རྒྱས་ཚོ་ཆ་འཇོག་དེ་འདྲའི་ཅིག་ད་མ་གནང་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་གི་ད་དཔྱད་པ་འདྲ་བོ་ཅིག་བྱས་ནས་དེ་འདྲའི་རེད་འདུག་རེད་མི་འདུག་ཨ་ནི་འདི་ག་རེ་རེད་ཤག་དེང་སང་ང་ཚོ་ལ་དཀའ་ངལ་འདྲ་བོ་ཅིག་ག་རེ་བྱུང་གི་འདུག་དེ་འདི་ག་རེ་རེད་ཤག་ཟེར་ནས་ཨ་ནི་སོ་སོ་གི་ངས་བཤད་པ་དེ་ལ་དཔྱད་པ་འདྲ་བོ་ཅིག་གནང་། ཨ་ནི་དྲི་བ་འདྲ་བོ་ཅིག་གནང་། དེ་ནས་ང་ཚོ་ད་རིག་པའི་ལམ་ནས་བརྡར་ཤ་བཅད་ནས་ཨ་ནི་ཁུངས་ལྡན་ཡིན་མེད་ང་ཚོ་ཚང་མ་གིས་ཅིག་ལྟ་ཐུབ་ན་ཧ་ཅང་གི་ད་ཕུན་སུམ་ཚོགས་པ་ཡོད་རེད་ཅེས་ནས་ཞུ་ཡ་ཡིན། འོ། ཐོག་མ་དེ་ཡི་ད་ང་ཚོ་མཐུན་སྦྱོར་གཉེན་རྩིས་ལབ་ཡོང་དུས་འདི་ལ་ཡ་ད་གོ་བ་ག་འདྲ་སེ་ལེན་དགོས་ཀྱི་ཡོད་མེད་སྐོར་དེ་མར་ཞུ་ཡ་ཡིན་པ་རེད། དེ་ནས་སྤྱིར་བཏང་ད་མཐུན་སྦྱོར་གཉེན་རྩིས་ཞུ་གི་ཡོད་རེད། ཡང་ན་བག་རྩིས་བྱས་ནས་ང་ཚོ་ཡོངས་གྲགས་ཀྱི་ད་མཁྱེན་ས་འདྲ་བོ་ཆགས་བསྡད་ཡོད་རེད། ད་གཙོ་བོ་བོད་ནས་ཕེབས་མཁན་རྣམ་པ་ཚོ་རེད། ད་ང་ཚོའི་རིག་གཞུང་ད་ད་ལྟ་ཡོངས་སུ་རྫོགས་པ་ད་བོད་ནས་མར་དར་ཡོང་དུས་སྐབས་སུ་ད་ལོ་བཅུ་ཕྲག་གསུམ་ཞིག་གི་སྔོན་ལ་བོད་ལ་ཡ་ད་མཐུན་སྦྱོར་གཉེན་རྩིས་དང་བག་རྩིས་ད་འདི་གི་ལམ་ལུགས་ཧ་ཅང་ཡག་པོ་ཡོད་པ་རེད། དེ་ནས་དེ་ག་ནང་བཞིན་ད་ད་ལྟ་ང་རང་ཚོ་ཧི་མ་ལ་ཡན་གྱི་རི་རྒྱུད་ད་ཕལ་ཆེ་བ་གི་ནང་ལོགས་ལ་ཡང་ད་ད་ལྟ་མཐུན་སྦྱོར་གཉེན་རྩིས་དང་བག་རྩིས་ཀྱི་དེ་ལམ་ཕྱོགས་བསྟན་སྟངས་ཀྱི་ད་རིག་པ་དེ་བོད་ནས་དར་ནས་དེ་ནས་མ་ཉམས་པ་ཡོད་པ་རེད། ད་ལོ་བཅུ་ཕྲག་བཞི་སྔོན་ལ་རེད་བ། དེ་ཡིན་དུས་ད་དེང་སང་ང་ཚོ། ཨོ། ད་དེང་སང་གི་དུས་ཚོད་འདི་ལ་ཧ་ཅང་གི་ད་ཉམས་རྒུད་སོང་བ་ལ་བརྟེན་ནས་ང་རང་ཚོ་ལ་དཀའ་ལས་ཞེ་དྲག་ཅིག་ང་ཚོ་འགྲོ་བ་མི་རིགས་ལ་ཡང་དཀའ་ལས་ཞེ་དྲག་ཆེན་པོ་ཡོང་གི་ཡོད་རེད། ད་དེང་སང་ད་ཕྱིའི་ཚན་རིག་ཡར་རྒྱས་ལབ་ན་རེད། ད་ཕྱིའི་དངོས་པོ་ཡར་རྒྱས་ཧ་ཅང་ཤུགས་ཆེན་པོ་སོང་། དེ་ནས་དེང་སང་གི་གཞོན་སྐྱེས་རྣམ་པ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་མིག་གིས་མཐོང་ན་མ་གཏོགས་མིག་གིས་མ་མཐོང་བའི་དངོས་པོ་འདི་ཚོ་ད་ཁས་ལེན་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ད་རྒྱུ་མཚན་གསལ་པོ་རྣམ་དག་ཅིག་ད་དངོས་སུ་ལག་མཛུབ་བྱེད་ཐུབ་པ་གི་གནས་སྟངས་ལ་མ་ཤེས། དེ་ནས་གཞན་ད་འདི་ཚོ་ང་ཚོ་མཐུན་སྦྱོར་གཉེན་རྩིས་ལབ་ཡ་ད་རྩིས་ཀྱི་རིག་པ་འདི་ཚོ་ཡ་ད་དངོས་གནས་རྨོངས་དད་ཀྱི་རིག་པ་ཅིག་དང་། དེ་ནས་འདི་རིག་པ་དེ་མི་ལ་མགོ་སྐོར་བཏང་ཡ་གི་རིག་པ་ཅིག་དང་། ད་དེ་འདྲའི་ཅིག་ལ་གཞི་བཞག་ནས་ད་ང་ཚོ་ཕལ་ཆེ་བ་གི་ལག་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ལ། འདི་སྦྱང་ཡ་གི་ད་འདོད་པ་ཡང་དེ་འདྲའི་སླེབས་ཐུབ་ཀྱི་ཡོད་མ་རེད། འོ། དེ་འདྲ་ཡིན་དུས་ད་ང་ཚོ་ད་མཐུན་སྦྱོར་གཉེན་རྩིས་ལབ་ཡོང་དུས་ད་སོ་སོ་མི་ཚེ་ནང་ལོགས་ལ་དེ་ནས་ད་ཁྱོ་ག་སྐྱེ་དམན་ལབ་དགོས་རེད་བ། ཚིག་ ཏིས་བེད་སྤྱོད་འདྲ་བོ་བཏང་བས་ན་ཁྱོ་ག་སྐྱེ་དམན་དང་སོ་སོ་གི་གྲོགས་པོ་དང་གྲོགས་མོ་དང་ད་སོ་སོ་མི་ཚེ་ཅིག་སྐྱེལ་ཡོད། ད་སོ་སོ་འཇིག་རྟེན་པ་ཅིག་ཡིན་ཚར་གི་རྗེས་ལ་སོ་སོ་གི་ད་སྐྱེ་དམན་ལེན་དགོས་རེད། སོ་སོ་གི་མི་རིགས་སྤེལ་དགོས་རེད། སོ་སོ་ཕ་ཚ་བུ་རྒྱུད་དེ་ཚོ་ད་གི་མིང་དང་ད་དེ་ཚོ་ཚང་མ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་མཐུན་སྦྱོར་གཉེན་རྫས་ཀྱི་ནང་ལོགས་ལ་ད་གལ་སྲིད་ཁྱེད་རང་གི་ད་གྲོགས་མོའམ་གྲོགས་པོ་ཅིག་འཚོལ་གྱི་ཡོད་པ་ཡིན་ན། དེ་ནས་ཁྱེད་རང་དང་མཐུན་གྱི་འདུག་མི་འདུག་འདི་ལྟ་ཡ་གི་ད་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་སོ་སོ་འཇིག་རྟེན་འདི་ནང་ལ་བསྡད་ཡོང་དུས་ང་ཚོ་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་ད་ང་ཚོ་འབྱུང་བ་ལྔ་ལས་གྲུབ་པ་ཤ་སྟག་རེད། དེ་ནི་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་དངོས་པོ་ཡོད་ཚད་འབྱུང་བ་ལྔ་ལས་གྲུབ་པ་ཤ་སྟག་རེད་ན། ད་འབྱུང་བ་ཤས་ཆེ་ཆུང་གི་དབང་གིས་ང་རང་ཚོ་སྣང་བ་གི་ཡུལ་གྱི་ཆོས་དེ་ཚོ་ཚང་མ་ཁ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 ་བྱས་ནས་སྣང་གི་ཡོད་རེད་བ། ཁ་ཤས་ང་ཚོ་ཤིང་སྡོང་སྣང་གི་ཡོད་རེད། ཁ་ཤས་ས་སྣང་གི་ཡོད་རེད། ཁ་ཤས་ཆུ་སྣང་གི་ཡོད་རེད། ཁ་ཤས་ལྕགས་སྣང་གི་ཡོད་རེད། ང་རང་ཚོ་སྣང་བ་མ་འདྲ་བ་མ་འདྲ་བ་དེ་འབྱུང་བ་ཤས་ཆེ་ཆུང་གི་དབང་གིས་ཁྱད་པར་ཡོད་པ་རེད། ང་རང་ཚོ་ཕྱིའི་དངོས་པོ་ལ་བརྟེན་པ་ཡིན་ན་ཡང་། དེ་འདྲ་ཡིན་པ་དེ་ག་ནང་བཞིན་ད་ང་རང་ཚོ་ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་དུས་ང་རང་ཚོ་ཡང་འབྱུང་བ་ལྔ་ལས་གྲུབ་པ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཡང་འབྱུང་བ་ལྔ་ལས་གྲུབ་པ་ཆགས་བསྡད་ཀྱི་ཡོད་རེད། གཞན་པ་ཡང་འབྱུང་བ་ལྔ་ལས་གྲུབ་པ་ཆགས་བསྡད་ཀྱི་ཡོད་རེད། ཚང་མ་འབྱུང་བ་ལྔ་ལས་གྲུབ་པ་ཆགས་ཡོང་དུས། ཨོ་ཚང་མ་འབྱུང་བ་ལྔ་ལས་གྲུབ་པ་ཡིན་དུས། དེ་ནས་ཁྱེད་རང་གི་གྲོགས་པོ་དང་ད་ཁྱེད་རང་གི་གྲོགས་པོ་གྲོགས་མོ་དགའ་བོ་འདྲ་བོ་ཅིག་འཚོལ་ཡོད་པ་ཡིན་དུས། དེ་ནས་ཕ་རོལ་པོ་བུ་མོ་དེ་གིས་དེ་ནས་འབྱུང་བ་ཤས་ཆེ་ཆུང་ག་རེ་རེད་འདུག་དེ་ནས་ཁྱེད་རང་གི་འབྱུང་བ་གི་ཤས་ཆེ་ཆུང་ག་རེ་རེད་འདུག་ཁྱེད་རང་གཉིས་ཀ་འབྱུང་བ་ལྔ་ལས་གྲུབ་པ་ཡིན་པ་ཡིན་ན་ཡང་སོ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 ་ལ་འབྱུང་བ་གི་ཤས་ཆེ་ཆུང་མ་འདྲ་བ་མ་འདྲ་བ་ལ་བརྟེན་ནས་ཨ་ནི་སོ་སོ་གི་བསམ་བློ་འཁྱེར་སྟངས་དང་བསམ་བློ་ཀུན་སྤྱོད་འཁྱེར་སྟངས་དང་སོ་སོ་གི་བྱ་བ་བྱེད་སྟངས་དང་དེ་ཚོ་ཚང་མ་ད་ཁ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 ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་མཐུན་སྦྱོར་བྱས་ནས་ལབ་ཡོང་དུས། དེ་ནས་ཁྱེད་རང་གི་ད་བུ་མོ་འདྲ་བོ་ཅིག་ད་ཁྱེད་རང་མི་ཚེ་སྐྱེལ་རོགས་ཀྱི་ཆེད་དུ་འཚོལ་གྱི་ཡོད་ན། བུ་མོ་གི་ལུས་པོ་གི་ཁམས་དེ་ལ་འབྱུང་བ་ཤས་ཆུང་ག་རེ་འདུག་ཁྱེད་རང་གི་ཨ་ནི་ལུས་པོ་གི་ཁམས་དེ་ལ་འབྱུང་བ་ཤས་ཆུང་ག་རེ་འདུག་ཁྱེད་རང་གཉིས་ཀྱི་ཕན་ཚུན་ད་མཉམ་དུ་བསྡད་ན་ཡག་པོ་ཡོང་གི་རེད་པས་ཡག་པོ་ཡོང་གི་མ་རེད་ཟེར་ནས་ད་འདི་གི་ད་རྣམ་གཞག་ཅིག་འོ་ཁྱེད་རང་གཉིས་མཉམ་དུ་བསྡད་པ་ལ་བརྟེན་ནས་མི་ཚེ་ནང་ལོགས་ལ་ད་ཅིག་ད་བུ་ཚ་རིགས་རྒྱུད་སྤེལ་ཡ་ཡིན་པ་ཡིན་ན་རེད། ད་མི་ཚེ་ཅིག་མཐུན་སྦྱོར་བདེ་བོ་ངང་དུ་གནས་ཐུབ་ཡོད་ནས་འདི་ལྟ་ཡ་གི་རིག་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་དང་པོ་འདི་གོ་བ་ལེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁྱེད་རང་གི་འབྱུང་བ་དང་ཕ་རོལ་གྱི་འབྱུང་བ་གཉིས་ཕན་ཚུན་མཐུན་གྱི་འདུག་མཐུན་གྱི་མི་འདུག་གལ་སྲིད་ང་རང་ཚོ་ད་ཕྱི་གི་དངོས་པོ་ད་ཡིན་པ་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་ཚང་མ་ང་ཚོ་ད་མ་བུ་དགྲ་གྲོགས་ཀྱི་འབྲེལ་བ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་བ། ང་རང་ཚོ་འབྲེལ་བ་ཚང་མ་ཡང་ན་ང་ཚོ་མི་ཕ་རོལ་ཕན་ཚུན་ལ་རེད། མི་དང་མི་ལ་ང་ཚོ་འབྲེལ་བ་འདྲ་བོ་ཅིག་བཞག་ཡོང་དུས། དེ་ནས་མ་གི་འབྲེལ་བ། བུ་གི་འབྲེལ་བ། དགྲ་གི་འབྲེལ་བ། གྲོགས་ཀྱི་འབྲེལ་བ་ཟེར་ནས་ང་ཚོ་འདི་ནང་ལ་མ་འདུས་པ་གང་ཡང་ཡོད་མ་རེད་བ། ང་ཚོ་ཕྱིའི་དངོས་པོ་ཅིག་ལ་གཞི་བཞག་པ་ཡིན་ན་ཡང་མ་བུ་དགྲ་གྲོགས་ཀྱི་འབྲེལ་བ་ལ་བརྟེན་ནས། འོ་མ་བུ་དགྲ་གྲོགས་ཀྱི་འབྲེལ་བ་ལ་བརྟེན་ནས་ཁྱེད་རང་ལ་བདེ་སྡུག་ག་རེ་ཡོང་གི་འདུག་ཧ་གོ་གི་རེད། ང་རང་ཚོ་ནང་བཅུད་ཀྱི་སེམས་ཅན་ལ་གཞི་བཞག་པ་ཡིན་ན་ཡང་མི་དང་མི་བར་དུ་ལ་ཡ་དེ་ནས་མ་བུ་དགྲ་གྲོགས་ཀྱི་འབྲེལ་བ་ག་འདྲ་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་འོ་ཡང་བརྟེན་ནས་ཁྱེད་རང་གི་བདེ་སྡུག་ཧ་གོ་གི་རེད། ད་དེ་འདྲ་ཡིན་དུས། ཁྱེད་རང་གིས་ད་ངས་སྔོན་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚང་མ་འབྱུང་བ་ལྔ་ལས་གྲུབ་པ་རེད། དེ་ནས་འབྱུང་བ་ལྔ། ད་ཁྱེད་རང་གི་གྲོགས་མོ་ལ་འབྱུང་བ་ལྔ་ག་རེ་ཡོད་པ་དང་ཁྱེད་རང་ལ་འབྱུང་བ་ལྔ་ག་རེ་ཡོད་པ། དེ་ནས་ཁྱེད་རང་གཉིས་ཕན་ཚུན་ལ་མ་གི་འབྲེལ་བ་འགྲུབ་བྱེད་ཀྱི་འདུག་དགྲ་གི་འབྲེལ་བ་འགྲུབ་བྱེད་ཀྱི་འདུག་གྲོགས་ཀྱི་འབྲེལ་བ་འགྲུབ་བྱེད་ཀྱི་འདུག་ག་རེ་གི་འབྲེལ་བ་འགྲུབ་བྱེད་ཀྱི་འདུག་རེད་བ། འདི་ཕན་ཚུན་བལྟས་ནས་དེ་ནས་མི་ཚེ་གང་ཚ་ལ་ཡ་ད་འདི་གི་ལམ་ལུགས་འདྲ་བོ་ཅིག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོའི་ད་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་ནང་ལོགས་ལ་ད་ང་ཚོ་བརྩི་ཚུལ་ཡོད་རེད། ད་མི་རེ་རེ་ལ་ཚང་མ་སྲོག་ལུས་དབང་ཐང་རླུང་རྟ་ཡོད་རེད། ནང་བཅུད་ཀྱི་སེམས་ཅན་ཡོད་དོ་ཅོག་ལ་སྲོག་ལུས་དབང་ཐང་རླུང་རྟ་ལབ་ནས་བརྩི་ཡ་ཡོད་རེད། དེ་ད་ཁྱེད་རང་བུ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་གི་ལུས་ལ་ཡོད་པའི་ད་ལུས་འཚོ་བར་བྱེད་པ་ལ་སྲོག་ལུས་དབང་ཐང་རླུང་རྟ་དེ་ཡིན་གཅིག་མིན་གཅིག་དགོས་རེད། གལ་སྲིད་ཁྱེད་རང་ལ་སྲོག་ལུས་དབང་ཐང་གི་རླུང་རྟ་མེད་པ་ཅིག་མེད་པ་རེད། གལ་སྲིད་ཁྱེད་རང་སྲོག་ལུས་རླུང་རྟ་ཅིག་ཡག་པོ་མེད་པ་ཡིན་ན་ཁྱེད་རང་གི་མི་ཚེ་འདི་ལ་བྱ་བ་ག་རེ་བྱས་པ་ཡིན་ན་ཡང་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་ནས་དེ་ག་ནང་བཞིན་ཕ་རོལ་པོ་ ཨོ་ད་ཁྱེད་རང་གི་བུ་མོ་འདྲ་བོ་ཅིག་ད་ཁྱེད་རང་ཆང་ས་རྒྱག་ཡ་ཡིན་པ་ཡིན་ན་ཕ་རོལ་པོ་བུ་མོ་འདི་ལ་ཡང་དེ་ནས་སྲོག་ལུས་དབང་ཐང་གི་རླུང་རྟ་ཡོད་རེད་བ། དེ་ནས་ཁྱེད་རང་གཉིས་ཕན་ཚུན་འཐབ་དགོས་རེད་བ། འདི་འཐབ་པ་ལ་བརྟེན་ནས་འབྲས་བུ་ག་རེ་འབྱུང་གི་འདུག་འདི་ཡག་པོ་དང་སྡུག་པོ་ལ་བརྟེན་ནས་དེ་ནས་སོ་སོ་མི་ཚེ་ལ་ཡ་བདེ་བོ་ཡོང་གི་འདུག་ཡོང་གི་མི་འདུག་དེ་ནི་རྣམ་གཞག་ཚང་མ་ཁ་གསལ་བྱེད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ངས་མ་ཞུ་སྟངས་དེ་འགྲིག་གི་ཡོད་ན་མེད་ན། རྣམ་པ་ལྷན་རྒྱས་ཚོ་གོ་བ་ལེན་གྱི་ཡོད་ན་མེད་ན། ད་གོ་བ་རགས་པ་གི་དབང་དུ་ཞུས་དུས་མཐུན་སྦྱོར་གཉེན་རྩིས་བྱས་ནས་ཞུ་ཡོང་དུས། ང་རང་ཚོ་མི་ཚེ་ནང་ལོགས་ལ་ད་སོ་སོ་གི་ད་ཁྱོ་གའམ་སྐྱེ་དམན་ལབ་ན་འདྲ། ད་སོ་སོ་མི་ཚེ་མཉམ་དུ་སྐྱེལ་བར་བྱེད་པའི་གི་གྲོགས་པོ་འདི་དང་ཁྱེད་རང་མཐུན་པོ་ཡོང་གི་འདུག་ཡོང་གི་མི་འདུག་འདི་གི་རྣམ་གཞག་བསྟན་ཡ་གི་རིག་པ་ཅིག་རེད། དེ་ནས་འདི་ད་མཐུན་པོ་བྱུང་བ་ཡིན་ན་མི་ཚེ་ཡག་པོ་ཆགས་ཀྱི་རེད། མཐུན་པོ་མ་བྱུང་བ་ཡིན་ན་མི་ཚེ་ཡག་པོ་བྱུང་གི་མ་རེད། འདི་འདྲ་ཡིན་དུས་ག་འདྲ་མཐུན་གྱི་འདུག་མཐུན་གྱི་མི་འདུག་འདི་གི་རྣམ་གཞག་དེ་མར་ལྟ་ཡ་རེད། ད་དེ་ག་འདྲ་ལྟ་གི་ཡོད་རེད་ཟེར་ན། འབྱུང་བ་ལྔ་གི་རྣམ་གཞག་ང་ཚོ་ཡོངས་སུ་རྫོགས་པ་འབྱུང་བ་ལྔ་ལས་གྲུབ་པ་ཡིན་དུས་ཁྱེད་རང་གི་འབྱུང་བ་དང་ཕ་རོལ་གྱི་འབྱུང་བ་གཉིས་མཐུན་གྱི་མཐུན་གྱི་མི་འདུག་ལྟ་ཡ་རིག་པ་ཅིག་རེད་ཟེར་བ་ངས་ཡང་བསྐྱར་ཡང་བསྐྱར་ཞུས་པ་ཡིན། དེ་ནས་འདི་ཡིན་པ་ཡིན་དུས་གལ་སྲིད་ཁྱེད་རང་གི་གྲོགས་མོ་དང་གལ་སྲིད་ཁྱེད་རང་མ་གི་འབྲེལ་བ་དང་བུ་གི་འབྲེལ་བ་ཁྱེད་རང་གི་འབྱུང་བ་ཕན་ཚུན་ལ། ད་ང་ཚོ་འབྱུང་རྩིས་ནང་ལོགས་ལ་ཤིང་མེ་ས་ལྕགས་ཆུ་བརྩི་གི་ཡོད་རེད། ཁྱེད་རང་ལ་ཡང་ཤིང་མེ་ས་ལྕགས་ཆུ་ཡོད་པ་རེད། ཕ་རོལ་པོ་བུ་མོ་ལ་ཡང་ད་ཤིང་མེ་ས་ལྕགས་ཆུ་ཡོད་པ་རེད། བུ་ལ་ཡང་ཤིང་མེ་ས་ལྕགས་ཆུ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཤིང་མེ་ས་ལྕགས་ཆུ་ཁྱེད་རང་ལ་ཡོད་པ་དང་ཁོ་རང་ལ་ཡོད་པ་གཉིས་མ་གི་འབྲེལ་བ་གྲུབ་པ་དང་བུ་གི་འབྲེལ་བ་གྲུབ་པ་ཡིན་ན། དེ་ནས་གྲོགས་ཀྱི་འབྲེལ་བ་གྲུབ་པ་དང་དགྲ་གི་འབྲེལ་བ་བཞི་བརྩི་ཡ་ཡོད་པ་རེད་བ། དེ་འདྲ་ཡིན་དུས་མ་དང་བུ་གི་འབྲེལ་བ་གྲུབ་པ་ཡིན་ན་མི་ཚེ་ནང་མཐུན་ཆེ་ཡོང་གི་ཡོད་རེད། དེ་ནས་དགྲ་དང་གྲོགས་ཀྱི་འབྲེལ་བ་གྲུབ། དེ་ནས་ཤུགས་ཤས་ཆེན་པོ་ཡོད་པ་ཡིན་ན་མི་ཚེ་ནང་ལོགས་ལ་མཐུན་དང་མ་མཐུན་གྱི་གནད་འགག་དེ་འདྲ་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་དེ་ནས་ད་དེ་འདྲ་བརྩིས་ནས་ང་ཚོ་མི་ཚེ་ལ་ཡ་ད་མི་ཚེ་ཡག་པོ་ཅིག་དང་བུ་ཚ་རིགས་རྒྱུད་འཕེལ་ཐུབ་པ་ཅིག་དང་དེ་འདྲ་གི་གནས་སྟངས་ཅིག་ང་ཚོ་ད་རྩིས་རིག་པ་ནང་ལོགས་ལ། འོ་ད་ང་ཚོ་མཐུན་སྦྱོར་གྱི་རྩིས་མ་ལྟ་བ་ལ་བརྟེན་ནས་ང་ཚོ་ལ་ཉེས་དམིགས་ག་རེ་ཡོང་གི་འདུག་ད་དེང་སང་ད་ཕལ་ཆེ་བ་ད་ང་རང་ཚོ་ཕྱི་ལུགས་པའི་གོམས་གཤིས་དེ་ང་རང་ཚོ་སེམས་ལ་བཅུག་ནས། ད་ཕ་མ་གི་ད་ཁ་ལ་ཡང་ཉན་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་སོ་སོ་ཁ་དང་མིག་དང་ད་རྒྱུ་ནོར་དཔལ་འབྱོར་དང་ད་འདི་ཚོ་ཡག་པོ་ཡོད་ན་དེ་ནས་སོ་སོ་མི་ཚེ་མཉམ་དུ་བསྡད་ཡ་དང་འདི་ཚོ་མེད་པ་ཡིན་ན་དེ་ནས་སོ་སོ་མི་ཚེ་མཉམ་དུ་བསྡད་འདོད་མེད་པ་དང་། དེ་ནས་དེ་འདྲས་ཀྱི་གནས་སྟངས་མང་པོ་ཡོང་གི་ཡོད་རེད་བ། ད་དེ་འདྲས་ཀྱི་གནས་སྟངས་ལ་ལྟ་ནས་དེང་སང་ང་ཚོ་དཀའ་ལས་ག་ཚོད་འཕྲད་ཀྱི་འདུག་རེད་བ། ད་ང་ཚོ་སོ་སོ་ད་དང་པོ་དཔེ་མ་སྲིད་མཐུན་པོ་ཡིན་ལབ། དེ་ནས་ང་ཚོ་ཟླ་བ་གཅིག་གཉིས་མཉམ་དུ་བསྡད་ཚར་བའི་རྗེས་ལ་ད་གཅིག་གིས་གཅིག་ལ་དཔེ་སུན་སྣང་སྐྱེ་ཡ། ལམ་སང་ཁོ་རང་སུན་པོ་ཆགས་ཡ་དང་དེ་ནས། འོ་སུན་པོ་ཆགས་ཡ་དང་ད་སོ་སོ་མི་ཚང་ནང་ལོགས་ལ་ཡ་མཉམ་དུ་བསྡད་ཚར་བའི་རྗེས་ལ་ད་སོ་སོ་ལས་ཀ་ག་ཚོད་ཅིག་བྱས་པ་ཡིན་ན་ཡང་ནང་གི་དཔལ་འབྱོར་དེ་ཚོ་ཡག་པོ་ཡར་རྒྱས་མ་འགྲོ་བ། དེ་ག་ནང་བཞིན་སོ་སོ་གི་སྤུ་གུ་འདྲ་བོ་ཅིག་སྐྱེས་པ་ཡིན་ན་ཡང་སྤུ་གུ་དེ་ལ་ཡང་དབང་པོ་མ་ཚང་བ་སྐྱེ་ཡ་དང་། དེ་ནས་དེ་ག་ནང་བཞིན་ད་སྤུ་གུ་སྐྱེ་ཡོང་དུས་སོ་སོ་ད་བུ་མོ་རྐྱང་རྐྱང་སྐྱེ་ཡ་དང་བུ་རྩ་ནས་མ་སྐྱེ་ཡ་དང་། དེ་ནས་སོ་སོ་སྐྱེ་དམན་ཁྱོ་ག་ཡོད་གིན་ཡོད་གིན་དེ་ནས་གཞན་པ་ཆ་ལ་ཡ་ད་འདི་འདྲའི་སེམས་པ་འགྲོ་ཡ་དང་། དེ་ནས་ཅིག་ད་སོ་སོ་གི་ཡོད་བཞག་རྒྱུ་གི་ད་ཅིག་དང་དང་པོ་སོ་སོ་གི་ད་ཁྱེད་རང་མེད་ན་ང་ད་ག་ལ་བ་རེ་འཚོ་ཐུབ་ཀྱི་མི་འདུག་དེ་འདྲའི་ཅིག་སྐད་ཆ་དམ་བཅའ་བྱས་པ་རེད་དེ། ཡིན་ན་ཡང་ད་དུས་ཚོད་ཁ་ཤས་ཀྱི་རྗེས་ལ་དེ་འདྲའི་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་ཚང་མ་དེ། འདི་ཚོ་ཚང་མ་དེ་ད་སོ་སོ་གི་སྐྱོན་ཡང་རེད་བསྡད་ཀྱི་ཡོད་མ་རེད། སོ་སོ་མ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། གང་ཡིན་ཟེར་ན་སོ་སོ་གི་འབྱུང་བ་དང་དེ་ནས་ད་ཕ་རོལ་པོའི་གི་འབྱུང་བ་གཉིས་མཐུན་གྱི་ཡོད་མ་རེད། འབྱུང་བ་མ་མཐུན་པ་ཡིན་ན་དེ་ནས་རང་བཞིན་གྱི་གནས་ལུགས་དང་མཐུན་གྱི་ཡོད་མ་རེད། རང་བཞིན་གྱི་གནས་ལུགས་དང་མ་མཐུན་ན་ང་རང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ན་ཡང་ད་འདི་ལ་ང་ཚོས་ད་མཐུན་ཐབས་ཅིག་ཡོད་མ་རེད་བ། ཡང་ན་མེད་ན་ཁྱེད་རང་གི་སྤྱོད་པ་འདྲ་བོ་བྱེད་དགོས་ཀྱི་རེད། ད་འདི་ཚོ་ང་ཚོ་བྱེད་ནས་རྩ་ནས་བྱེད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོང་གི་རེད་བ། གལ་སྲིད་སོ་སོ་མཐུན་པ་ཡིན་པ་ཡིན་ན་ཡང་སོ་སོ་གི་ད་དགའ་བོ་དང་སོ་སོ་མཐུན་པ་ཡིན་ན་ཡང་སོ་སོ་གི་ཕ་མ་དང་དེ་ནས་ཕ་རོལ་པོ་ཕ་མ་གཉིས་ཕན་ཚུན་མ་མཐུན། ཡང་ང་ཚོ་ནང་གི་ད་ཨ་མ་དང་ནང་གི་མནའ་མ་གཉིས་ཕན་ཚུན་མ་མཐུན། དེ་ནས་ད་ག་ཚོད་ཅིག་མི་ཚེ་ནང་ལ་དཀའ་ལས་བྱུང་གི་འདུག་ར། སོ་སོ་སྤུ་གུ་འདྲ་བོ་ཅིག་སྐྱེས་པ་ཡིན་ན་ཡང་། འོ་དེ་འདྲ་ཡིན་དུས་ད་ང་ཚོ་མཐུན་སྦྱོར་ལབ་ཡོང་དུས་ད་འདི་ལ་ཡ་སོ་སོ་གི་ད་ཆང་ས་རྒྱབ་ཡ་དང་དེ་ནས་མི་ཚེ་སྐྱེལ་རོགས་བྱེད་ཡ་དང་འདི་གཅིག་པོ་གི་རིག་པ་ཆགས་ཀྱི་ཡོད་མ་རེད། ད་འདི་ནས་ཡ་རིག་པ་ད་རྒྱ་ཆེ་རུ་འདི་གི་རིག་པ་ལ་བརྟེན་ནས་ང་ཚོ་ག་རེ་བྱེད་ཐུབ་དགོས་རེད། ད་ང་ཚོ་མཚམས་མཚམས་ལས་ཀ་ལས་རོགས་ཡོད་རེད་བ། སོ་སོ་གི་གྲོགས་པོ་ཡོད་རེད་བ། ཡིན་གཅིག་མིན་གཅིག་སོ་སོ་ད་སྐྱེ་དམན་དང་ཁྱོ་ག་གི་འདི་གི་གྲོགས་པོ་མ་ཡིན་པ་ནམ་རྒྱུན་ང་རང་ཚོ་ད་best friend ལབ་ཡ་དང་སོ་སོ་གི་གྲོགས་པོ་ཡོད་རེད་བ། སོ་སོ་དང་ད་གཞན་པ་མཉམ་དུ་མཐུན་གྱི་འདུག་མཐུན་མི་འདུག་མཚམས་མཚམས་ང་ཚོ་གྲོགས་པོ་ཡིན་ལབ་པ་ཡིན་ན་ཡང་ཅིག་ཡང་གྲོགས་པོ་ཕ་རོལ་ལ་ཡ་སོ་སོ་ལྟ་བ་མཐུན་དང་མ་མཐུན་པ་ཡོང་ཡ་དང་། དེ་ནས་སོ་སོ་ལས་ཁུངས་འདྲ་བོ་ཅིག་ལ་ལས་ཀ་ལས་ཀྱི་ཡོད་པ་ཡིན་ན་ཡང་སོ་སོ་གི་དཔོན་པོ་དང་སོ་སོ་གི་ད་འགོ་དཔོན་ལབ་ར་བ། སོ་སོ་གི་བོ་སི་དང་སོ་སོ་ཡང་སོ་སོ་གི་ལས་ཀ་ག་ཚོད་ཡག་པོ་ལས་པ་ཡིན་ན་ཡང་ཕ་རོལ་གྱི་རྩ་ནས་ཡག་པོ་མཐོང་ཐུབ་ཀྱི་ཡོད་མ་རེད་བ། ཡག་པོ་མ་མཐོང་པ་དེ་ནས་ཡང་སོ་སོ་གི་ལས་ཀ་ལས་རོགས་མཉམ་དུ་ཡང་ག་དུས་ཡིན་ན་ཡང་རྩོད་རྒྱབ་སྟེ་ངས་བཤད་པ་དེ་ཕ་རོལ་པོ་མ་ཉན། ཕ་རོལ་པོ་བཤད་པ་དེ་སོ་སོ་ཉན་ཉན་མ་སྤྲོད་པ། མདོར་བསྡུས་ན་གནས་སྟངས་མང་པོ་ཅིག་ད་དེ་འདྲའི་དཀའ་ལས་མང་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་ཚོ་ཚང་མ་ག་རེ་ད་རྒྱུ་མེད་རྐྱེན་མེད་འབྲས་བུ་འབྱུང་མི་སྲིད་ལབ་ཡོང་དུས་སྐབས་སུ་ད་རྒྱུ་དང་རྐྱེན་མེད་པ་ང་རང་ཚོ་འབྲས་བུ་དང་དེ་གང་ཡང་འབྱུང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་གི་འབྱུང་བ་དང་ཕ་རོལ་གྱི་འབྱུང་བ་མཐུན་གྱི་འདུག་མི་འདུག་གལ་སྲིད་ད་སོ་སོ་བྱ་བ་གང་དང་གང་བྱེད་པ་ཡིན་ན་ཡང་ད་སོ་སོ་མི་དང་མཉམ་དུ་འགྲོགས་ནས་ལས་ཀ་ཅིག་ལས་དགོས་ཀྱི་ཡོད་པ་ཡིན་ན་དེ་ནི་དེ་མཐུན་སྦྱོར་གྱི་རིག་པ་དེ་ལ་བརྟེན་ནས་ང་རང་ཚོ་ད་ཡག་སྡུག་དེ་འདྲའི་མང་པོ་ཅིག་ད་དེ་གི་རིག་པ་གི་ནང་ལོགས་ནས་ང་ཚོ་རྟོགས་ཐུབ་ཡ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེང་སང་ང་ཚོ་རྩིས་རིག་པ་དེ་ལ་མ་བརྟེན་པ་དང་བོད་ཀྱི་རྩིས་གཞུང་དེ་ཡང་གལ་ཆེན་པོ་མ་བརྩིས། འོ་དེ་འདྲ་ཡིན་དུས་ད་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད་བ། ད་ང་ཚོ་དཀའ་ངལ་ཚང་མ་འདི་ནང་ལ་བཤད་ནས་ཅིག་བཤད་ཐུབ་ཡ་ཡོད་མ་རེད། ད་ཡིན་ན་ད་ང་རང་ད་གྲྭ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གྲྭ་པ་གི་འཇིག་རྟེན་པ་གི་དཀའ་སྡུག་དེ་འདྲའི་བཤད་ཀྱི་ད་དེ་འདྲའི་ག་ལབ་རེད། སོ་སོ་སྤོབས་དེ་འདྲའི་ཧ་ཡང་གོ་གི་མ་རེད། ཡིན་ནའང་སོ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 ་བསམ་བློ་ཅིག་བཏང་དང་རེད་བ། ང་ཚོ་གཞུང་ནང་ནས་གསུངས་བཞག་རྒྱུ་དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་དཀའ་ལས་འདུག་སོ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 ་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་ད་གལ་སྲིད་དེ་འདྲའི་མ་མཐུན་པ་ཆགས་ན་ག་རེ་བྱེད་དགོས་ཀྱི་རེད་ཟེར་བ། ད་ང་ཚོ་མི་མཐུན་པ་ཆགས་ཚར་རེད། དེ་འདྲ་ཡིན་པ་ཡིན་དུས་ད་སོ་སོ་གི་གྲོགས་མོ་གཅིག་ལ་རེད། ད་དཔེ་དགའ་གི་ཡོད་པ་ཡིན་ན་ད་ཁྱེད་རང་ལོ་རྟགས་མ་མཐུན་པ་ཡིན་ན་ག་རེ་བྱེད་དགོས་རེད། ད་དེ་རྦད་མ་མཐུན་པ་རེད་པས་ཟེར་ནས་ད་དེ་འདྲའི་རྩ་ནས་ཆགས་བསྡད་ཀྱི་ཡོད་མ་རེད། ང་ཚོ་ནམ་རྒྱུན་གཟུགས་པོ་མ་བདེ་བ་ཆགས་ན་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་སྨན་ཟ་གི་ཡོད་རེད། སྨན་པ་བསྟེན་གྱི་ཡོད་རེད། དེ་ནས་ང་ཚོ་གྲོད་ཁོག་ལྟོགས་པ་ཡིན་ན་ད་ང་ཚོ་ཁ་ལག་ཟ་ཡ་ཡོད་རེད། གལ་སྲིད་ང་ཚོ་འཁྱག་པ་ཡིན་ན་གོས་གྱོན་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་རོལ་ལ་ཡ་ད་དཀའ་ལས་ག་འདྲ་སེ་བྱུང་བ་ཡིན་ན་ཡང་འདི་ལ་ཡ་ང་ཚོ་གི་སྤྱོད་པ་འདྲ་བོ་ཅིག་བྱེད་ཡ་འདུག་བ། ཡིན་ན་ཡང་ད་ང་ཚོ་ཡང་འདི་ནང་ལ་བཅོས་ཁ་མེད་པ་དང་འདི་ལ་ཐབས་ལམ་མེད་པ་རྩ་བ་ཉིད་ནས་འདི་འདྲས་མ་རེད། ང་ཚོ་བོད་ཀྱི་རྩིས་གཞུང་ནང་ལོགས་ལ་ད་འདི་འདྲས་ད་ག་ལ་མཐུན་མི་མཐུན་ལྟ་ཡ་གཅིག་པོ་དེ་གལ་སྲིད་མ་མཐུན་པ་བྱས་ན་འདི་གང་ཡང་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། ད་འདི་ཁྱེད་རང་རྦད་ཁོ་རང་མ་མཐུན་པ་ཆགས་ཀྱི་རེད། གཏན་འཁེལ་དང་འདི་འདྲས་གང་ཡང་ཡོད་མ་རེད། འདི་ལ་ཡང་གལ་སྲིད་མ་མཐུན་པ་བྱས་ན་ཁྱེད་རང་གིས་བཅོས་ཁ་བྱེད་དགོས་ཀྱི་རེད། ཁྱེད་རང་གིས་ཐབས་ལམ་མང་པོ་ཅིག་བསྟེན་ནས་འདི་སེལ་དགོས་ཀྱི་རེད། འདི་བར་ཆད་དེ་མར་མེད་པ་བཟོ་ཡ་གི་ཐབས་ལམ་ཡོད་པ་རེད། ང་ཚོ་ནམ་རྒྱུན་མི་ཚེ་ནང་ལོགས་ལ་ཡང་དཀའ་ལས་མང་པོ་ཅིག་འཕྲད་ཡོང་དུས་དང་གཞན་དང་མ་མཐུན་པ་ཆགས་ཡ་དང་། གཞན་ལ་ཡང་མཐུན་པོ་འདྲ་བོ་ཅིག་བྱེད་ཡ་དང་ད་དེ་ཚོ་གལ་ཡོད་མ་རེད། ངའི་མི་ཚེ་གི་ལས་རེད། ང་ལས་རེད། ད་ཚེ་སྔོན་མ་གི་ལས་ལ་བརྟེན་ནས་ངས་དེ་འདྲས་བྱུང་བ་རེད། ད་ང་གང་ཡང་བྱུང་བ་མ་རེད། ད་དེ་འདྲས་ཅིག་བྱས་ནས་ང་ཚོས་བཞག་བཞག་གི་ཡོད་རེད་བ། དེ་འདྲས་རྩ་བ་ཉིད་ནས་མ་རེད། གལ་སྲིད་ང་ཚོ་མ་མཐུན་པ་བྱུང་ན་ཡང་འདི་ལ་ཡང་ད་ག་རེ་མཐུན་གི་མི་འདུག་ཁྱེད་རང་གི་སྲོག་མཐུན་གི་མི་འདུག་ལུས་མ་མཐུན་པ་རེད་འདུག་ག་རེ་མཐུན་གི་མི་འདུག་འདི་ཚོ་ལ་བརྟེན་ནས་ང་རང་ཚོ་བཅོས་ཁ་ཡོད་པ་རེད། ང་རང་ཚོ་ཞབས་རིམ་སྒྲུབ་པ་ཡོད་རེད། ཞབས་རིམ་སྒྲུབ་ལབ་ཡ་དང་དེ་ནས་བཅོས་ཁ་བྱེད་ལབ་ཡ་དེ་ང་རང་ཚོ་གི་བར་ཆད་སངས་པའི་ཐབས་ལམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འདི་ཚོ་ཚང་མ་ལ་བཅོས་ཁ་ཧ་ཅང་ཕུན་སུམ་ཚོགས་པ་དེ་འདྲ་ཡོད་པ་རེད། འདི་འདྲ་ཡིན་པ་ཡིན་དུས་དེ་ནས་བོད་ཀྱི་རྩིས་རིག་པ་མཐུན་སྦྱོར་མ་བརྒྱབ་པ་ལ་བརྟེན་ནས་ང་ཚོ་ལ་ཉེས་དམིགས་དེ་འདྲ་ཆེན་པོ་ཅིག་ཡོང་གི་ཡོད་རེད་ཟེར་ནས་རེད་བ། འདི་ཚོ་དཀའ་ངལ་དེ་དེ་ནས་རྩིས་མ་བརྒྱབ་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་ནས་ང་ཚོ་དཔེ་མཚོན་ཆུང་ཆུང་ཅིག་བཞག་ནས་ཞུས་པ་ཡིན་ན་ཡང་བཞག་ཆོག་རེད། གལ་སྲིད་ཁྱེད་རང་ད་ཁྱོ་ག་དང་སྐྱེ་དམན་གཉིས་བུ་དང་བུ་མོ་གཉིས་རེད་བ། གལ་སྲིད་ད་བུ་གི་དབང་ཐང་དེ་མེ་ཡིན་པ་གང་ཞིག་ལ་དེ་ནས་སྐྱེ་དམན་གྱི་དབང་ཐང་དེ་ཆུ་ཡིན་པ་ཅིག་བཞག་འབྱུང་བ་ཤས་ཆེ་ཆུང་གི་དབང་གིས་རེད་བ། ཁྱེད་རང་གི་སྐྱེ་དམན་དེ་འབྱུང་བ་ཆུ་ཁམས་ཤས་ཆེ་བ་ཡིན་པ་ལ་ཁྱེད་རང་གི་ཁྱོ་ག་དེ་མེ་ཁམས་ཤས་ཆེ་བ་ཆགས་ཡོང་དུས། དེ་ནས་ད་ཁྱེད་རང་གིས་ཧ་གོ་གི་ཡོད་མ་རེད་བ། ཁྱེད་རང་ཧ་མ་གོ་བ་སོང་ཙང་ག་དུས་ཡིན་པ་ཡིན་ན་ཡང་ནང་ལ་ཡ་ད་ཅིག་ཁྱོ་ག་གིས་སྐྱེ་དམན་ལ་ལབ་ཡོང་དུས་ཨ་ནི་སྐད་ཆ་དེ་མ་ཉན་མཁན། སྐྱེ་དམན་གྱིས་ཁྱོ་ག་ལ་ལབ་ཡོང་དུས་སྐད་ཆ་དེ་མ་ཉན་མཁན། ག་དུས་ཡིན་ན་ཡང་རྩོད་རྒྱབ་ཡང་རྩོད་རྒྱབ་ཡང་ག་རེ་གནས་སྟངས་ཆུང་ཆུང་ད་ང་ཚོ་ཕན་ཚུན་ལ་ཡ་ད་སྐད་ཆ་ཆུང་ཆུང་ཅིག་གི་ཆེད་དུ་ཡང་དེ་འདྲའི་རྩོད་མང་པོ་རྒྱབ་དགོས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་མེ་དང་ཆུ་གཉིས་ག་རེ་རེད། དེ་ནས་དགྲ་གི་འབྲེལ་བ་འགྲུབ་ཀྱི་ཡོད་རེད་བ། ཁྱེད་རང་གིས་ཕར་བརྩིས་པ་ཡིན་ན། ད་བུ་གིས་བུ་མོ་ལ་བརྩིས་པ་ཡིན་ན་དགྲ་གི་འབྲེལ་བ་འགྲུབ་ཀྱི་ཡོད་རེད། བུ་མོ་གིས་བུ་ལ་བརྩིས་ཡོང་དུས་སྐབས་སུ་དེ་ནི་གྲོགས་ཀྱི་འབྲེལ་བ་འགྲུབ་ཀྱི་ཡོད་རེད། མེ་དང་ཆུ་གཉིས། དེ་འདྲ་ཡིན་དུས་མེ་དང་ཆུ་གཉིས་དེ་ཕ་རོལ་ཕན་ཚུན་ལ་ཡ་ད་འཇོམས་བྱ་འཇོམས་བྱེད་ཀྱི་གནས་སྟངས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ང་ཚོ་དངོས་པོ་གནས་ལུགས་ལ་ང་རང་ཚོ་ཕྱི་ལོགས་ལ་མཐོང་ཡོང་དུས་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ད་ང་ཚོ་གིས་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་རྟག་པར་ཅིག་རྩོད་རྒྱབ་ར་དེ་འདྲའི་བསྡད་ནས་ཨ་ནི་མི་ཚེ་དེ་ལ་བདེ་བ་དང་མཐུན་པོ་ཅིག་ཡོང་གི་མི་འདུག་དེ་ནས་གལ་སྲིད་ཁྱེད་རང་གིས་ཧ་གོ་གི་ཡོད་ན་ཡ་ད་ང་གི་སྐྱེ་དམན་དེ་གི་དབང་ཐང་དེ་ཆུ་ཆགས་བསྡད་པ་རེད། ང་རང་གི་དབང་ཐང་དེ་མེ་ཆགས་བསྡད། ད་ང་ཚོ་གཉིས་ད་ང་ཚོ་གཉིས་འབྱུང་བའི་གནས་ལུགས་དང་མ་མཐུན་པའི་གནས་སྟངས་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་འོ་ཡ་ད་དེ་འདྲ་ཡིན་དུས་ང་ཚོ་གཉིས་དེ་འདྲ་རེད་ག་ཡོད་མ་རེད་ལབ་ནས་སོ་སོ་ལ་ད་ཨན་ཌར་སི་ཊེན་ཌིང་གི་ལེ་ཝལ་ཅིག་སླེབས་ཀྱི་རེད་བ། སོ་སོ་ཧ་གོ་རེད་བ། འོ་ཡ་ད་མོ་གི་ད་ཆུ་རེད། ང་གི་མེ་རེད། དེ་འདྲ་ཡིན་དུས་ད་ང་ཚོ་གཉིས་འབྱུང་བ་མ་མཐུན་པ་རེད་ཤག་ད་མོ་གིས་ང་ལ་ག་རེ་ལབ་པ་ཡིན་ནའང་ཉན་དགོས་ཀྱི་རེད། ང་ཁོ་ལ་ག་རེ་ལབ་པ་ཡིན་ན་ཉན་དགོས་ཀྱི་རེད། ད་ང་ཚོ་གཉིས་དེ་འདྲ་རེད་ཤག་ལབ་ནས་དང་པོ་སོ་སོ་གིས་ཨན་ཌར་སི་ཊེན་ཌིང་བྱས་ནས་ཧ་གོ། ཧ་གོ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གཉིས་རྩོད་ཞེ་དྲག་ཤོར་གྱི་མ་རེད་བ། དེ་འདྲ་ཧ་གོ་ཚར་བའི་རྗེས་ལ་ད་ང་ཚོ་གཉིས་འདི་སེལ་ཡག་གི་ཆེད་དུ་ཐབས་ཤེས་ག་རེ་བྱེད་དགོས་འདུག་ལབ་ནས། དེ་ནས་བཅོས་ཀ་ག་རེ་བྱེད་དགོས་འདུག་ཞབས་རིམ་ག་རེ་སྒྲུབ་དགོས་ཀྱི་འདུག་དེ་ནས་ལྟོ་འདྲ་བོ་ག་རེ་བཏང་དགོས་ཀྱི་འདུག་ང་རང་ཚོ་མི་དང་མི་མ་ཡིན་པའི་གི་དངོས་པོ་ལ་སོགས་པ་གི་ད་སོ་སོ་གི་ལམ་ཁ་བཀག་བསྡད་ཀྱི་རེད་བ། ལམ་ཁ་བཀག་ཡོང་དུས་འདི་ལ་ཟློག་ཐབས་ག་རེ་བྱེད་དགོས་འདུག་འོ་འདི་ཚོ་གི་ཐབས་ལམ་ཚང་མ་ཡོད་པ་རེད། འོ་དེ་འདྲ་ཡིན།